ཨོ་མི་མང་ལྷན་རྒྱས་རྣམ་པ་ཚང་མ་ཡང་བསྐྱར་མཇལ་བ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཞོགས་པ་བདེ་ལེགས་ཞུ་ཡས་རོ། ད་རིང་གི་གནས་ཚུལ་དེ་ག་རེ་ཡིན་ཟེར་ན་རོ། ད་གནས་ཚུལ་ཚ་བོ་ཚ་བོ་ལ་བར་གནས་ཚུལ་ཞེ་དྲག་ཚ་བོ་ཞིག་འགྲོ་བསྡད་ཤག་རོ། འདི་གནས་ཚུལ་དེ་ག་རེ་འདུག་ཟེར་ན་རོ། ད་ད་ལྟ་ཨེ་ཐི་པི་ཡ་ལ་རྒྱལ་ཁབ་ཅིག་འདུག་རོ། ད་དེ་ཨ་ཧྥེ་རི་ཁའི་ས་ཆ་རོ། འོ་འདི་ལ་ད་ཁོང་ཚོ་གི་ད་འདི་ལེགས་དོ། ཇ་ལ་མུ་ཁི་ཕར་བརྒལ་ལས་ཅོ། ད་ཁོང་ཚོ་ང་ཚོ་གཅིག་ཡོད་ཡ། མེ་ཆེན་པོ་འབར་བསྡད་ཅོ། མེ་ཤེལ་དེ་འདྲའི་ཤུགས་ཆེན་པོ་ཞེ་ཅིག་ད་ཕལ་ཆེར་ཁོང་ཚོ་གི་ད་ད་ལྟ་བར་དུ་བྱུང་མ་མྱོང་བ་དེ་འདྲ་ཆགས་ལེགས་འདུག་རོ། འདི་ཁྱེད་རྣམ་པ་ཚང་མ་གཅིག་སྐད་ཆ་དེ་ཉན་དེ་རོ། ངས་གཅིག་ཁྱེད་རྣམ་པ་ལ་ཕུལ་བ་རེད། ག་རེ་བཤད་དེ་ད་ལོ་ད་དེ་འདི་རེད་ཤག་ར། ཁོ་ཚོ་ལ་ན། ཨེ་ཐི་པི་ཡ་ལ་རེད་ཤག་ར། ད་ལོ་ཞེ་དྲག་ཚ་བོ་འདུག་སྐད་ཆ་དེ་ཡོད། མེ་ཡ་ཡི་ཤུགས་ཆེན་པོ་ད་དེ་རྒྱ་གར་ཕྱོགས་ལ་ལི་རེད་དོ། ལྡི་ལི་ལ་ཤུགས་ཆེན་པོ་ལི་ཡོད་ཤག་ལྡི་ལི་དང་ར་ཇི་སྟན། ད་ཁ་སང་ནས་ཁྱབ་བསྒྲགས་བྱེད་ཀྱི་འདུག་ལྡི་ལི་དོ་ལ་མི་ཞེ་དྲག་མ་དེ་ལྡི་ལི་ནས་ཆུ་ལོག་འགྲོ་གི་རེད་ལབ་ཅོ། ད་ལྡི་ལི་ལ་དེ་ཞེ་དྲག་ཚ་བོ་མེ་དེ་དཔེ་ཤུགས་ཆེན་པོ་ཡོད་ས་རེད་ཡོ། इथोपिया में 12,000 साल बाद हेयाली गुबी नाम का एक वोल्केनो इरप्ट हुआ है, जिसका सबसे ज्यादा नुकसान दिल्ली को होने वाला है। 2025 में इथोपिया का ये वोल्केनो पहली बार इरप्ट हुआ। वोल्केनो का प्रेशर इतना ज्यादा था कि उसकी एशेज सीधा जाके ट्रोपोपॉज तक पहुंच गई। फिर वहां से westerlies jet stream winds ने उन एशेज को अपने साथ कैरी कर दिया। Westerlies jet stream वो विंड्स हैं जो इंडिया को विंटर्स में रेन प्रोवाइड करती हैं, पर इस बार सर्दियों में दिल्ली में बारिश नहीं, सूत आएगा, स्मोक आएगा, पॉइजन आएगा। दिल्ली का AQI जो पहले ICU में था, अब उसकी हालत और बुरी होने वाली है। बात सिर्फ एयर क्वालिटी तक सीमित नहीं रहेगी। दिल्ली, जयपुर, चंडीगढ़ के एयरपोर्ट्स भी चोक होंगे, फ्लाइट्स डिले होंगी और साथ ही साथ फ्लाइट्स कैंसिल भी होंगी। वोल्केनो फटा है अफ्रीका में, पर उसका འོ་འདི་འདྲ་ལབ་ཡོད་ར། ཝོལ་ཀེ་ནོ་ཕ་ཊ་ཡ་ལབ་ཡོད་ད། ད་ཝོལ་ཀེ་ནོ་ལབ་ཡོད་ཟེར་ར། ད་ཨིན་ཇི་སྐད་དུ་མ་ཟེར་ན་རྒྱ་གར་གྱི་ཇ་ལ་མུ་ཁི་ལབ། ཇ་ལ་མུ་ཁི་ཟེར་ཅིག་ལབ་ཡོད་ད། ད་འོ་འདི་ཐོར་རེད་ལབ་དགོས་རེད་ད་ཡོ། ད་ད་ལྟ་དུས་ཚོད་ལ་ཡ་འདི་ག་སྐད་ཆ་འོང་འགྲོ་དེ། स्थान में पहुंच चुकी है। कई इंटरनेशनल फ्लाइट्स को कैंसिल कर दिया गया है। ऐसा हुआ है, इथोपिया के 10,000 साल से सोए हुए ज्वालामुखी में अचानक विस्फोट होने की वजह से, जिसका नाम हयाली गुब्बी वोल्केनो है, जिसकी राख 15 किलोमीटर की ऊंचाई तक पहुंच गई और लाल सागर और अरब सागर को पार करते हुए राजस्थान और दिल्ली के आसमान तक पहुंच चुकी है। अगर मौसम विभाग की माने तो ये राख आज दिल्ली के आसमान से 7:30 འོ་འདི་རེད་འགྲོ་གི་འདུག་ར། ད་དེ་སྐད་ཆ་དེ་ག་ལ་བ་ད་ཞེ་དྲག་ཚ་བོ་འདུག་ཡ། ད་དེ་དེ་ན་ཁར་སང་ལྡི་ལི་ལ་ལི་ལེ་ད་ད་བི་ཌིའོ་འདི་འགྲོ་གི་ཞིག་དེ་ན། ཞེ་དྲག་ཚ་བོ། འདི་ཞེ་དྲག་ཚ་བོ་འདུག་དེ་ག་རེ་བར་དུ་ཟེར། ཇ་ལ་མུ་ཁི། ད་འདིར་ད་འདི། ད་ཁོ་ཚོ་གི་ལོ་12་བྱས་ནས་འདི་ཐོར་ལེགས་དོ། ཞེ་དྲག་ཚ་བོ་ཞུ་དང་འདི་ཁོ་རང་ཁོ་རང་ད་བེད་ཁོ་རང་། ས་བ་ནས་ལི་བར་ད་འདི་མེ་འདི་འདྲ་ཡོད་ཁོ་རང་ཁོ་རང་། ཇ་ལ་མུ་ཁི་ཕཊ་ག་ཡ་ལེགས་ད་ཚང་མ་གཟབ་གཟབ་གནང་དགོས་འདུག་ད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 ངོས་ནས་ལྡི་ལི་ལ་དཔེ་དཀའ་ངལ་འདུག་ཡ། གང་ཡིན་ཟེར་ན། ལྡི་ལི་འདྲ་བོ་ན་ད་དངོས་ནས་དཀའ་ངལ་ཤུགས་ཆེན་པོ་འདུག་ལྡི་ལི་ལ་ད་ལྟ་འདི་དབུགས་ཡག་པོ་མེད་རྒྱུ་དང་ད་ལྟ་ཁོ་རང་ནས་ང་ཚོ་ཡུ་ཊུབ་ད་ལྡི་ལི་ལ་འདི་གི་འདི་ཚོ་ཡུ་ཊུབ་བཟོ་གི་འདུག་ཡ། ཁོ་ཚོ་གི་ན་རླུང་གཙང་མ་མི་འདུག་ལབ་ད་མཱ་སི་ཀི་གྱོན་འགྲོ་ཡ་ད་ལྟ་ཁོ་རང་བྱེད་ཀྱི་འདུག་ད་འདི་སླེབས་པ་ན་འདི་ལས་ཞེ་དྲག་ཚ་བྱེད་ཀྱི་འདུག་ད་གཙོ་བོ་དེ་གཟབ་གཟབ་བྱེད་ཡ་དེ་རེད་ཤག་ར། ཁྱེད་རྣམ་པ་གིས་གཟབ་གཟབ་བྱེད་ཡ་ཡ་མ་འགྲོ་དུས་མཱ་སི་ཀི་གྱོན་ཡ་ཅིག་ཡོད་ར། ད་ད་རྒྱ་གར་ཁ་ཤས་ལབ་ཀྱི་འདུག་ར། ཁ་སང་ཉི་མ་ཁ་ཤས་རིང་ལ་ལྡི་ལི་དོ་ལ་མ་བསྡད་འདྲ་བོ་ལབ་ཀྱི་འདུག་གང་ཡིན་ཟེར་ན་ཁོ་ཞེ་དྲག་ཚ་བོ་ཡོད་ས་རེད་ཡ། གང་ཡིན་ཟེར་ན་འདི་གི་དུ་བ་ཅིག་རོ་འདི་ཡག་པོ་ཡོད་མ་རེད་དོ། ཨོག་སི་ཇན་ག་ཅིག་ད། ད་འདི་ཕྱི་ལོགས་ལ་མང་པོ་འགྲོ་ཡས་སོ་མ་ཅག་བསམ་དགོས་ས་རེད། འོ་འདི་བྱས་ད་ད་ལན་གནས་ཚུལ་འདི་ཚ་བོ་ཚ་བོ་འདི་འགྲོ་འདུག་རོ། འདི་ཁ་སང་གནས་ཚུལ་ཚ་བོ་འདི་ནི་ཁ་སང་བཤད་བྱས་རོ། ཉིན་རེ་ཉིན་རེ་ད་གནས་ཚུལ་ཚ་བོ་ཚ་བོ་རག་པས་ན་ཁྱེད་རྣམ་པ་ཀུན་འདི་ལ་བཅར་ཆོག་པ་ཞུ་གི་འགྲོ་སོང་། གང་ཡིན་ཟེར་ན་ཁྱེད་རྣམ་པ་མང་པོ་ཅིག་ད་བརྙན་ཐུང་ཚ་བོ་ཚ་བོ་སྒུག་བསྡད་དོ། དེང་སང་དུས་ཚོད་ལ་ཡོ། གནས་ཚུལ་ཚ་བོ་ཚ་བོ་ལ་ར་ཚང་མ་སྒུག་བསྡད་ཅིག་འོ་འདི་འདྲ་རོ་རེད་ཤག་ད་འདི་ཇ་ལ་མུ་ཁི་ཕཊ་ག་ཡ་ཟེར་ནས་ཨེ་ཐི་ཡོ་པི་ཡ་ལ་ལུང་པ་འདི་རེད་ཤག་རོ། འདི་དཔེ་ཤུགས་ཆེན་པོ་ཡོད་ས་རེད་ཡོ། མེ་ཅིག་རོ་དུ་བ་འདི་ད། ད་ཁོ་རང་ཚོ་བསྡད་ས་གི་ས་ཆ་འདི་ད་ག་འདྲ་ཞེ་དྲག་ཚ་བོ་ཡོད་གི་རོ། དཔེ་ཚ་བ་འདྲ་བོ་ཤུགས་ཆེན་པོ་ཤུགས་ཡོད་གི་རོ། ད་འདི་ལ། མེ་དེ་དུ་བ་ཤུགས་ཆེན་པོ་འདུག་དེ་ཚེ་གནམ་གྲུ་དང་ག་ཅི་ཐོག་ནས་ད་དེ་ཞིག་ལས་འདྲ་བོ་ཆགས་ཡོད་ས་རེད་ཡ། དེ་འདྲའི་གི་གནས་ཚུལ་དེ་འགྲོ་གི་འདུག་འདི་དང་ཆབས་ཅིག་ག་རེ་ཞུ་ཡ་ཡིན་ཟེར་ན་ནི། ད་ལྟ་ཁ་སང་དེ་ལྡི་ལི་ལ་བཙན་གཡེམ་བྱེད་རྒྱུ་ག་ཅིག་བུ་མོ་དེ་ད་ ད་འཇུས་ཚར་རེད་ལབ་འདུག་ད་ལྟ་ཡུ་ཊུབ་པར་ད་ངས་ཞོགས་ཀས་ཅིག་བལྟས་ཡོད་རོ། ད་ལྟ་བུ་ཡ་རབས་ཀྱི་གནས་ཚུལ་གསལ་བོ་གཙོ་བོ་ཅིག་བླུགས་བྱས་རོ། ཁོ་རང་གི་ལབ་འདུག་ད་དེ་བུ་མོ་དེ་གི་ནི་རིག་བྱེད་བ་ལ་ཅིག་རེད་ལབ་ནས་ད་འཇུས་ཚར་འདུག་ལབ་འདུག་ད་འཇུས་ཚར་མ་བྱས་ཁོ་ཚོ་མི་དེ་བཞག་ཡོད་མ་རེད། ད་དེ་ཚོ་ཤོར་བ་ཕངས་སེ་བཏང་ཕངས་སེ། ད་རྒྱ་གར་དེ་འདི་ཚོ་ཕར་སྐད་འབོད་རྒྱག་ནས་བས་ཕངས་སེ་ལ་ག་དེ་འོ་དེ་ཚོ་དྲང་ད་མི་མ་རབས་ཆེ་གི་བྱས་རོ། དེ་ཚོ་བཞག་ན་ཆོ་ཡོད་མ་རེད། ད་དེ་ཚོ་ཌའི་རེག་ཕར་སྐད་བརྗེས་རོ། ཕངས་སེ་བཏང་ཟེར་ནས་ཡག་ཤོས་རེད་བསམ་གི་འདུག་རོ། གང་ཡིན་ཟེར་ན་དེ་རིང་མ་བྱས་པ་ན་དེ་ཚོ་རྐྱང་ལ་ཤོར་འགྲོ་གི་འདུག་ཚར་གཅིག་གློད་ཚར་གཉིས་གློད་ནི་ག་དུས་བར་དུ་གློད་བཞག་ཡོད་ལབ་ཀྱི་ཡོད། དེ་ཡིན་ཙང་། ད་གཙོ་བོ་དེ་ཚང་མ་གཟབ་གཟབ་བྱས་ཏེ་གལ་ཆེན་པོ་རེད། ཁ་སང་ངས་ལ་ངས་ཞུས་ཡིན་ར། སུད་སི་འདྲ་བོ་ནི་དེ་འདྲ་ཡོད་མ་རེད་ལབ། ད་ལྟ་ཁ་སང་ཝང་ཆེན་དེ་ཁྲིད་ཤག་ཡུ་རོབ་གཞན་པ་ལ་དེ་འདྲ་ཡོད་རེད་ལབ་ཤག་ར། ད་ནི་ཡུ་རོབ་གཞན་པ་དེ་འདི་ནང་བཞིན་གྱི་ཧྥ་རན་སི་འདྲ་བོ་དང་ཡུ་རོབ་གཞན་པ་ལ་ཡོད་སྲིད་པ་རེད་ཡོད། གང་ཡིན་ཟེར་ན་དེང་སང་ཧྥ་རན་སི་ཁ་ཅིག་སི་ཀེ་མར་འདྲ་བོ་དང་མི་རྐུ་མ་དང་ཇག་པ་མང་པོ་འདུག་ད་ལྟ་འདི་ན་མཐོང་གི་འདུག་ག་རེ་ཟ། ཡུ་ཊུབ་པར་དབྱིན་ཇི་འདི་ཚོ་གི་མང་པོ་བླུགས་འདུག་ཡ། སི་ཀེ་མར་ཞིག་ཡིན་ན་འདི་ཚོ་ཞེད་སྣང་ཚ་བོ་མང་པོ་འདུག་ཡ། འོ་འདི་ཚོ་ཡོད་སྲིད་རེད་ཡ། དེ་ཡིན་ཙང་ཚང་མ་ས་ཆ་ག་བ་བསྡད་ན་གཙོ་བོ་དེ་སོ་སོ་གཟབ་གཟབ་བྱས་ཏེ་གལ་ཆེན་པོ་རེད་ཡ། དེ་ནང་བཞིན་གྱི་ལོ་15་བུ་མོ་དེ་ཚོ་ཤུགས་ཆེ་གི་གཟབ་གཟབ་བྱས་ཏེ་གལ་ཆེན་པོ་རེད། ང་ངོ་མ་ངོ་མ་ཚར་གཅིག་ཧྥ་རན་སི་འགྲོ་ཡིན་རོ། ཧྥ་རན་སི་འགྲོ་དུས་ད་ང་ཚོ་ཚེ་ཕྱི་པོ་ཆགས་སོང་ཡ། ཁང་པ་དེ་རུམ་མ་རྙེད། རུམ་གྱི་ལྡེ་མིག་དེ་མེད། ཚེ་ལ་དངངས་སྐྲག་འདྲ་བོ་ཅིག་སྐྱེས་སོང་། ཨ་ནི་རྒྱབ་ལ་བལྟས་མ་ཤི་གཉིས་གསུམ་ལེན་འོང་དུས་དེ་གི་ཡ་སྐྲག་སོང་། ད་ང་མཉམ་སྤུ་གུ་གཉིས་ཡོད་རེད། སྐྱེ་དམན་ཡོད་རེད། ང་ཚོ་གཞིས་ཆགས་ཡོད་རོ། དེ་གི་དེ་དངངས་སྐྲག་ཞེ་པོ་ཅིག་སྐྱེས་སོང་། གང་ཡིན་ཧྥ་རན་སི་ལ་ངོ་ཤེས་མཁན་མེད། ཁང་པ་གླ་མཁན་དེ་ངའི་ཨ་ཅག་གི་རྒྱུད་ནས་ངོ་ཤེས་མཁན་ཅིག་གླ་རེད་ཡོད། འདི་ངེད་ལ་སྐད་ཆ་མང་པོ་གོ་ཚར་རོ། ཧྥ་རན་སི་ལ་རྐུ་མ་ཡོད་རེད། ཇག་པ་ཡོད་རེད་ལབ་ཅིག་དངངས་སྐྲག་ཞེ་པོ་ཅིག་སྐྱེས་སོང་ཡ། འདི་དཀོན་མཆོག་བཀའ་དྲིན་ལ་ང་ཚོ་གའི་གནས་སྐབས་ཆགས་མ་སོང་། ཊེག་སི་དེ་འདྲ་སླེབས་སོང་ར། ཊེག་སི་ནང་ད་ང་ཚོ་ཧོ་ཊེལ་འགྲོ་ག་ལ། ཧོ་ཊེལ་ག་བ་ཡོད་མེད་ང་ཚོ་ཧ་གོ་བ་མ་རེད། གང་ཡིན་ཟེར་ན་ཧོ་ཊེལ་འགྲོ་དུས་ང་ཚོ་ཀར་ཌི་འཁྱེར་དེ་དཔེ་གལ་ཆེན་པོ་རེད་དོ། ཀར་ཌི་དེ་འཁྱེར་དགོས་ཁེལ་ཡོད་མ་རེད། ད་ཧོ་ཊེལ་ཅིག་གླ་ཡ་རེད། ཧོ་ཊེལ་མིང་ཡག་པོ་ཧ་གོ། ད་ལགས་ཐེབས་ཆག་གི་དཀོན་མཆོག་བཀའ་དྲིན་ལ་ནི་ཧོ་ཊེལ་དེ་རྙེད་སོང་། ཨ་ནི་འཇམ་ཐིང་ངེ་བསྡད་བསྡད་པ། དེ་ཡིན་ཙང་ཚེ་ལ་ཞེ་དྲག་འགྲོ་ཡ་མི་འདུག་ར། ཚེ་ལ་འགྲོ་ན་ཞེད་སྣང་ཚ་བོ་དང་ལུང་པ་ག་བ་འགྲོ་ན། འོ་འདི་འདྲ་འདྲ་བོ་ཅིག་རེད་ཤག་ད་ད་རིང་གི་འདི་གཙོ་བོ་དེ་ཇ་ལ་མུ་ཌི་ཕཊ་ག་ཡ་ལབ་ཡ་ཚང་མ་གཟབ་གཟབ་གནང་རོགས་གནང་ཞེས་རོ། འོ་འདི་འདྲ་བོ་ཅིག་རེད་ཤག་ད་རིང་གི་བརྙན་འཕྲིན་འདི་རང་མཚམས་བཞག་ཡ་ནི་སང་ཉིན་ནས་ཡང་བརྙན་འཕྲིན་མུ་མཐུད་ནས་སླེབས་ཡོད། ད་ཉིན་རེ་ཉིན་རེ་དུས་ཚོད་རག་ན་བརྙན་ཐུང་ཅིག་བླུག་གི་བླུག་གི་བྱས་ཡིན། ཚང་མ་རྒྱབ་སྐྱོར་མུ་མཐུད་གནང་རོགས་གནང་། ཡིན་གཅིག་མིན་གཅིག་དགའ་རྟགས་ཚོགས་ཞུགས་ངེས་པར་དུ་གནང་རོགས་གནང་ཞུ་ཡ་རོ། ཁ་སང་ང་ཡིན་རྒྱབ་སྐྱོར་དཔེ་ཡག་པོ་གནང་ཤག་འདི་ནང་བཞིན་ངེད་ཀྱི་ཝི་ལ་ཧའུ་སི་ཊུར་དེ་སྨྱོན་པ་རུ་ལྟ་ཤག་ལས་ཚང་མ་ཐུགས་རྗེ་གནང་། འདི་ལ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཉིན་རེ་ཉིན་རེ་ཁྱེད་རྣམ་པས་རྒྱབ་སྐྱོར་གནང་པ་ཡིན་ན་ང་ལ་ཕན་ཐོགས་ཆེན་པོ་ཞིག་འདུག་ཚང་མ་བཀྲ་ཤིས་བདེ་ལེགས། ཨ་ཉ་ལོ། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་ང་ཚོ།